དེ་ནས་ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་། བོད་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་སུ། དབུས་གཞོན་ནུའི་གསར་འགོད་གསལ་བསྒྲགས་སྤེལ་བའི་ཁྲོད། ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་། ནིའུ་ཇེར་སི་ས་གནས་གཞོན་ནུའི་རྒྱུན་ལས་ཀྱི་དཀའ་རྙོག་ཐག་གཅོད་གནང་བའི་སྐོར་གནས་ཚུལ་བཀའ་འདྲི་ཞུས་པ་ཞིག་དང་། བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་ང་ཚོ་གཅིག་ལ་སྒྲིལ་ཡག་གི་འབད་བརྩོན་ཡོད་རྒུ་རྩལ་སྤུངས་བྱས་པ་རེད། དེ་ལས་ད་གང་ལྟར་ཁོ་རང་ཚོའི་ངོས་ནས་གང་ལྟར་ཁོ་རང་ཚོའི་ཐག་གཅོད་དེ་ལ་ཡང་འགྱུར་བ་རྩ་བ་ཉིད་ནས་མེད་ཟེར་ཡག་དང་། ད་ཅིག་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་ས་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུའི་ལྷན་ཁང་གནས་སྐབས་རིང་སྒོ་བརྒྱབ་རྒྱུའི་སྐོར་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གསལ་བསྒྲགས་ཤིག་སྤེལ་གནང་འདུག་དེ་ཡང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གསལ་བསྒྲགས་དེའི་ནང་། འདི་ལོ་གསར་དུ་འདེམས་ཐོན་བྱུང་བའི་སྐབས་13པའི་ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ནས། སྤྱི་ལོ་2015ལོའི་སྤྱི་ཟླ་7པའི་ཚེས་21ཉིན་དབུས་གཞོན་ནུ་ལྷན་ཚོགས་ལ་ཡི་གེ་ཞིག་བཏང་སྟེ། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་ལ་འགྱུར་བ་མ་བཏང་བ་ཡིན་ན། ནིའུ་ཡོག་དང་ནིའུ་ཇར་སི་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་འོག་གནས་ཐབས་མེད་ལ། དབུས་ལ་འབྲེལ་བ་ཡང་བྱེད་རྒྱུ་མིན་ཞེས་བྲིས་ཡོད། དེ་ཡང་ད་ལྟའི་སྐབས་13པའི་ནིའུ་ཡོག་དང་ནིའུ་ཇར་སི་རྒྱུན་ལས་ཁང་དེ་བཞིན། བློ་ཕམ་ཆེན་པོའི་ངང་ནས་གནས་སྐབས་རིང་སྒོ་རྒྱག་རྒྱུ་དང་། ས་གནས་སུ་བར་བརྒལ་འབྲེལ་མཐུད་པ་བཞི་དེ་ས་གནས་རྒྱུན་ལས་ཟུར་པའི་མང་མོས་འོས་བསྡུ་བརྒྱུད་ནས་བསྐོ་གཞག་བྱས་ཡོད་པར། སྐབས་13པའི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུའི་རྒྱུན་ལས་ནས། སྤྱི་ལོ་2016ལོའི་སྤྱི་ཟླ་དང་པོའི་ཚེས་20འི་གོང་དུ། ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་ལྷན་ཚོགས་ཀྱི་རྒྱུ་དབང་ཡོངས་རྫོགས་ཆད་ལུས་མེད་པར་བར་བརྒལ་འབྲེལ་མཐུད་པར་རྩིས་སྤྲོད་གཙང་མ་དགོས་པ་དང་། དེ་རིང་སྤྱི་ལོ་2015ལོའི་སྤྱི་ཟླ་12པའི་ཚེས་16ནས་བཟུང་། མ་འོངས་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ལེན་ཡོད་པའི་ས་གནས་གཞོན་ནུའི་རྒྱུན་ལས་གསར་འདེམས་མ་བྱུང་བར། ནིའུ་ཡོག་དང་ནིའུ་ཇར་སི་ནང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོ་ཚབ་མཚོན་པའི་ས་གནས་གཞོན་ནུ་ལྷན་ཚོགས་ཤིག་མེད་པས། ཚོགས་སྒེར་སུ་ཡིན་རུང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་མིང་དང་ཚོགས་དར། ལས་རྟགས། ལས་ཐམ། ལས་ཤོག་སོགས་བེད་སྤྱོད་བྱེད་མི་ཆོག་པ་ནན་བརྗོད་བྱེད་རྒྱུ་དང་། གལ་སྲིད་དེ་ལྟར་བྱེད་མཁན་བྱུང་ཚེ་དེ་ལས་བྱུང་བའི་གནད་དོན་གྱི་འགན་འཁུར་ཡོངས་རྫོགས་འཁུར་དགོས་པས། དེ་དོན་འབྲེལ་ཡོད་ཚོགས་སྒེར་ཚང་མས་དགོངས་འཇགས་ཡོང་བའི་ཡོངས་ཁྱབ་གསལ་བསྒྲགས་སུ་ཞེས་བཀོད་གནང་ཡོད་པ་རེད་འདུག་ཡང་། གཤམ་ལ་གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་སུ། དབུས་གཞོན་ནུའི་གསར་འགོད་གསལ་བསྒྲགས་སྤེལ་བའི་ནང་དུ། ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུའི་རྒྱུན་ལས་ཀྱི་དཀའ་རྙོག་ཐད་ལ་ཐག་གཅོད་གནང་བའི་སྐོར། རིག་འཛིན་ཆོས་སྒྲོན་ལགས་ཀྱིས་ཕྱོགས་སྒྲིག་གནང་པ་འདི་གསན་རོགས་གནང་། ད་རེས་ཕྱི་ཟླ་12པའི་ཚེས་16ཉིན་མོ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གསར་འགོད་གསལ་བསྒྲགས་ཅིག་སྤེལ་གནང་བཞག་དེའི་ནང་ལོགས་ལ་ཡ། ད་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུའི་གི་ད་ལོའི་འགོ་སྟོད་ནས་བཟུང་སྟེ་ཅིག་འོས་བསྡུ་བྱེད་ཕྱོགས་དང་། ད་ག་ནང་བཞིན་རྒྱུན་ལས་དང་དེ་གའི་ཐོག་ནས་རྙོག་དྲ་ཅིག་བྱུང་ཡོད་རེད། དེའི་གི་གནད་དོན་གྱི་ཐོག་ལ་རྣམ་པ་ཚོས་ཀྱི་གསལ་བསྒྲགས་དེ་ནང་ལ་ཡང་བཀོད་གནང་བཞག་དེ་འདྲ་སོང་ཙང་དེའི་ད་བྱུང་རིམ་དང་ད་རེས་ཐག་གཅོད་ག་འདྲས་གནང་ཡོད་མེད་དང་། གསར་འགོད་གསལ་བསྒྲགས་དེའི་ཐོག་ནས་རྣམ་པ་ཚོས་གསལ་བཤད་གནང་པ་དེ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ད་དེ་སྤྱི་བཏང་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུའི་རྒྱུན་ལས་ཀྱི་གནད་དོན་གྱི་ཐོག་ལ་ཡ། ད་གང་ལྟར་འདས་པའི་ལོ་གཅིག་གཉིས་ཀྱི་ཅིག་གི་ནང་ལོགས་ལ་ཡ་ཅིག་གནད་དོན་འགྲིག་མ་འགྲིག་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། དེ་གཅིག་རེད། གཉིས་པ་དེ་དམིགས་བསལ་གྱི་ད་ལྟ་2015ལོའི་ནང་ལོགས་ལ་ཡ་གསར་དུ་འདེམས་ཐོན་བྱུང་བའི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུའི་རྒྱུན་ལས་སྐབས་13པའི་ངོས་ནས་ད་ལྟ་དབུས་གཞོན་ནུ་ལ་ཡ་ཡི་གེ་ཞིག་བཏང་བྱས། གང་ལྟར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་ལ་འགྱུར་བ་མ་ཕྱིན་བར་དུ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་འདི་དབུས་ཀྱི་ཁྱབ་ཁོངས་ལ་རྩ་བ་ཉིད་ནས་བསྡད་ཐུབ་ས་མ་རེད་ལ། དབུས་ལ་འབྲེལ་བ་ཡང་བྱེད་ཀྱི་མེད་ཟེར་ནས་གང་ལྟར་ཐག་གཅོད་ཅིག་གནང་ཡོད་རེད། དེ་གནང་པ་སོང་ཙང་ང་ཚོའི་ངོས་ནས་ད་གང་ལྟར་ས་གནས་ས་ཐོག་ལ་ཡར་ཚུར་བཅར་བྱས་ལས་ཐོག་གི་རྒྱུན་ལས་ཚོ་དང་གྲོས་བསྡུར་སྦྱང་བཤད་བྱས་ནས་གང་ལྟར་གནད་དོན་འདི་འགྲིག་པ་བཟོ་ཐུབ་ཡག་གི་བསམ་བློའི་ཐོག་ནས་ད་ལྟ་སྤྱི་ཁྱབ་ཚོགས་གཙོས་དབུས་པའི་ང་ཚོ་རྒྱུན་ལས་ཁ་ཤས་ཤིག་འདི་ལ་བཅར་བྱས། ཁོང་རྣམ་ཚོ་རྒྱུན་ལས་དང་ཐེངས་མ་གཉིས་ནས་འཛོམས་ཡག་རེད། ད་ག་ནང་བཞིན་ས་གནས་རྒྱུན་ལས་ཟུར་པ་ལ་ཡ་ཨ་ནི་དགོངས་ཚུལ་བཀའ་འདྲི་ཞུ་ཡག་རེད། ཅིག་ས་གནས་ཁོང་རྣམ་ཚོའི་ལས་ཐོག་ཏུ་ད་ཐེངས་མ་གཉིས་ལ་ཡ་གྲོས་བསྡུར་སྦྱང་བཤད་མང་པོ་བྱས་ནས་མ་འགྲིག་པ་བྱས་ནས། མཐའ་མ་དེ་ལ་ཡ་དབུས་རྒྱུན་ཟུར་པ་གདན་འདྲེན་ཞུས་བྱས་འགྲིག་འཇགས་ཡོང་ཡག་རེད། དེ་འདྲས་ཀྱི་ཅིག་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་ང་ཚོ་གཅིག་ལ་སྒྲིལ་ཡག་གི་འབད་བརྩོན་ཡོད་རྒུ་རྩལ་སྤུངས་བྱས་པ་རེད། དེ་ལས་ད་གང་ལྟར་ཁོང་རྣམ་ཚོའི་ངོས་ནས་གང་ལྟར་ཁོང་རྣམ་ཚོའི་ཐག་གཅོད་དེ་ལ་ཡ་འགྱུར་བ་རྩ་བ་ཉིད་ནས་མེད་ཟེར་ཡག་དང་། ད་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་རིམ་པ་མང་པོ་ཅིག་གི་ཐོག་ལ་ཡ་གྲོས་བསྡུར་དང་སྦྱང་བཤད་བྱས་བྱས་འཇོག་གི་གཏན་ལ་ཕབ་བྱས་འཇོག་གི་སྒྲིག་གཞི་ལ་ཡ་ཅིག་མོས་མཐུན་དང་གུས་བརྩི་ཞུ་ཡ་ད་ཕར་བཞག་བྱས། ཐ་ན་ད་ལྟའི་གི་མ་འོངས་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་2016ལོ་ལ་ཚོགས་ཡག་གི་ཚོགས་ཆེན་དང་དེ་འབྲེལ་གྱི་གྲོས་བསྡུར་དང་སྦྱང་བཤད་བྱས་པའི་གི་ཐག་གཅོད་ལ་ཡིན་ནའི་གུས་བརྩི་ཞུ་ཐུབ་ཡག་གི་ཞལ་བཞེས་དེ་འདྲ་རྩ་བ་ཉིད་ནས་གནང་མ་ཐུབ་པ། ཁོང་རྣམ་ཚོའི་ཐག་གཅོད་ལ་འགྱུར་བ་རྩ་བ་ཉིད་ནས་མེད་བྱས་ནས་ཨུ་ཚུགས་མཐའ་སྐྱེལ་བྱས་པའི་གྲུབ་འབྲས་ལ་བརྟེན་བྱས། ད་ད་རེས་ང་ཚོ་གི་བོད་ཀྱི་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་དབུས་རྒྱུན་ལས་ཁང་ནས་ནིའུ་ཡོག་དང་ནིའུ་ཇར་སི་ས་གནས་སྐབས་13པའི་རྒྱུན་ལས་འདི་གནས་སྐབས་ཀྱི་སྒོ་མ་རྒྱག་རང་རྒྱག་གི་ གནས་བབ་འདྲ་བོ་ཅིག་ཆགས་སོང་། རྩ་བའི་ཆ་ནས་ང་ཚོ་འདི་སྒོ་རྒྱག་ཡག་གི་འདོད་པ་ཡོད་རྒྱུ་དེ་འདྲ་མིན་རེད་ར། ད་ད་ལྟའི་གནས་བབ་ཅིག་གི་དབང་གིས་འདི་སྒོ་མ་བརྒྱབ་རང་རྒྱབ་ཀྱི་གནས་སྟངས་དེ་འདྲ་ཆགས་སོང་བྱས་ནས་ཞུ་ཡ་ཡིན་ནོ། ལགས་སོ། ད་རྣམ་པ་ཚོས་ད་ལྟའི་གྲོང་ཁྱེར་ནིའུ་ཡོག་ནིའུ་ཇར་སི་གི་ས་གནས་རྒྱུན་ལས་ད་རིང་སྐབས་ཐོག་འདི་སྒོ་རྒྱག་གི་ཡོད་གསུངས་དུས་ག་ནས་དེའི་བར་གནས་ལ་ཨ་ནི་གནས་སྟངས་ག་འདྲས་ཆགས་བསྡད་ཀྱི་ཡོད་རེད། ལགས་འོང་། ད་འདི་ང་ཚོ་ཁ་སང་སྤྱི་བཏང་ད་ལྟའི་སྒོ་རྒྱག་ཡ་དེ་ས་གནས་རྦད་དེ་མེད་པ་བཟོས་པ་དེ་འདྲ་གང་ཡང་མ་རེད། ད་ལྟའི་སྐབས་13པའི་རྒྱུན་ལས་འདི་ཚོ་ནས་ཅིག་སྒོ་རྒྱག་ཡ་དང་། ད་ལྟའི་གི་སྒོ་རྒྱག་པའི་དུས་ཚོད་2015ལོའི་ཟླ་བ་12པའི་ཚེས་16ནས་བྱས་མ་འོངས་པ་ད་གང་ལྟར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་ལ་ཡོད་བསྡད་མཁན་གྱི་ས་གནས་གཞོན་ནུའི་གི་རྒྱུན་ལས་གསར་པ་ཅིག་གསར་འདེམས་མ་བྱས་བར་དུ་ང་ཚོའི་ངོས་ནས་བར་བརྒལ་གྱི་འབྲེལ་མཐུད་པ་འདྲ་བོ་ཅིག་འདུག་སེ་བྱས་ནས་བཙུགས་ཡོད་རེད། འདི་ཡང་བར་བརྒལ་གྱི་འབྲེལ་མཐུད་པ་འདི་ཨ་ནི་གཅིག་གི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་རྒྱུན་ལས་ཟུར་པའི་ལྷན་ཚོགས་ཚོགས་བྱས་ལྷན་ཚོགས་ཀྱི་ཐོག་ལ་ཡང་མང་མོས་འོས་བསྡུ་བྱས་བྱས་ཨ་ནི་ས་གནས་རྒྱུན་ལས་ཟུར་པ་བཞི་ང་ཚོ་གི་བར་བརྒལ་གྱི་འབྲེལ་མཐུད་པ་ལ་འདུག་སེ་བསྐོ་འཇོག་གནང་ཡོད་རེད། འདི་སོང་ཙང་བར་བརྒལ་འབྲེལ་མཐུད་པའི་ངོས་ནས་ད་ད་ལྟ་ས་གནས་རྒྱུན་ལས་ཁོ་རང་ཚོའི་ངོས་ནས་དངོས་གནས་བྱས་པ་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་ལ་གནས་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་མེད་པ་གཞི་བཟུང་གིས་རང་འགུལ་གྱིས་སྒྲིག་འཛུགས་འདི་ནས་མར་ཕྱི་ལ་ཐོན་དགོས་ཡ་ཅིག་དང་སྒྲིག་འཛུགས་འདི་གི་རྒྱུན་དབང་ཡོངས་རྫོགས་རྩིས་སྤྲོད་རྩིས་ནས་ཞུ་དགོས་ཡ་ཡིན་པ་ཞིག་སོང་ཙང་ང་ཚོའི་ངོས་ནས་ཁོ་རང་ཚོ་ལས་ཐོག་ས་གནས་རྒྱུན་ལས་ཚོ་ལ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་རྒྱུན་དབང་ཡོངས་རྫོགས་ད་ལྟའི་གི་བར་བརྒལ་འབྲེལ་མཐུད་པ་ལ་ཡང་རྩིས་སྤྲོད་རྩིས་ནས་བྱེད་དགོས་ཀྱི་ཡོད་བྱས་ནས་འདི་ཞུས་ཡོད་རེད། འདི་གསུང་དུས་ཙམ་པ་བར་བརྒལ་འབྲེལ་མཐུད་པ་བསྐོ་འཇོག་ཟིན་པ་ཅིག་དང་ཁོ་རང་ཚོའི་ལས་འགན་ཡིན་པའི་དེ་འདྲ་ཞིག་ཡོད་རེད་བྱས་ནས་ཞུ་ཡ་ཡིན་ནོ། ནིའུ་ཡོག་ནིའུ་ཇར་སིའི་ས་གནས་རྒྱུན་ལས་ཀྱི་ཐོག་ལ་ཡང་གསལ་བསྒྲགས་སྤེལ་གནང་པ་དེ་སྐོར་ལ་ཡང་འགྲེལ་བཤད་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོ། དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་ལྟའི་མཐུན་སྒྲིལ་གྱི་གནས་སྟངས་དང་མ་འོངས་པར་ཆབ་སྲིད་ཀྱི་ལས་འགུལ་སྤེལ་འཆར་གང་ཡོད་པའི་སྐོར། དབུས་གཞོན་ནུའི་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་དང་ཀརྨ་རྡོ་རྗེ་ལགས་རྣམ་གཉིས་དཔྱད་གླེང་གནང་པ་བཅས་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདི་གི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ལོ་ངོ་35སྔོན་ལ་ཕྱི་ལོ་1970གི་ཕྱི་ཟླ་10པའི་ཚེས་7ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་བཟུང་སྟེ་བོད་མིའི་འཐབ་རྩོད་ནང་དུ་ཡོངས་གྲགས་ཅན་གྱི་གཞུང་འབྲེལ་མིན་པའི་ཚོགས་པ་ཆེ་ཤོས་དེ་ཡིན་ཅིང་། འཛམ་གླིང་གི་ས་གནས་འདྲ་མིན་ནང་དུ་ཚོགས་མི་ཁྲི་གསུམ་ལྷག་ཙམ་ཡོད་པའི་སྒྲིག་འཛུགས་ཤིག་ཡིན་པ་རེད། བཙན་བྱོལ་ནང་དུ་ཡང་གནོན་ཤུགས་འདྲ་མིན་བྱུང་མིན་ལ་མ་ལྟོས་པར་རང་བཙན་རྩ་མེད་ཀྱི་ལྟ་གྲུབ་ལ་འགྱུར་བ་མེད་པའི་ཐོག་ནས་དམིགས་ཡུལ་ཐོག་འཚོ་ཐུབ་པའི་སྒྲིག་འཛུགས་ཤིག་ཡིན་པ་དང་། རྒྱ་ནག་གིས་ཀྱང་འཇིགས་སྐུལ་གྱི་སྒྲིག་འཛུགས་ཡིན་པ་སྐྱོན་འཛུགས་བྱས་པ་དང་། དེ་བཞིན་དབྱིན་ཇི་གི་BBCགསར་ལས་ཁང་གིས་ཤུགས་རྐྱེན་ཆེན་པོ་བཟོ་ཐུབ་མཁན་གྱི་ཚོགས་པ་ཞིག་ཡིན་པ་ངོས་འཛིན་གནང་གི་ཡོད་པ་རེད། འོན་ཀྱང་དབུས་གཞོན་ནུ་ལྷན་ཚོགས་ཀྱིས་རང་བཙན་རྩ་མེད་ཀྱི་དམིགས་ཡུལ་གྱི་ཆོད་སེམས་ཅན་པའི་ས་གནས་ཁག་བརྒྱད་ཙམ་གྱིས་ཟུར་དུ་ཐོན་པའི་གནས་ཚུལ་ཡང་བྱུང་ཡོད་པ་རེད། འོན་ཀྱང་ད་ལྟ་ཡིན་ནའི་བོད་ཀྱི་གནད་དོན་ཐོག་མུ་མཐུད་ནས་ཧུར་བརྩོན་ཅན་གྱི་ཐོག་ནས་ལས་འགུལ་སྤེལ་བཞིན་པའི་སྒྲིག་འཛུགས་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་ཡོངས་གྲགས་ཡིན་པ་རེད། དེ་རིང་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་ཨ་ནི་ང་ཚོ་འདིར་ཕེབས་ཡོད། བཀྲ་ཤིས་ལམ་བཟང་ང་ཚོ་ལས་རིམ་དང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། ངས་དང་པོ་དྲི་བ་དེ་གོང་དུ་ངས་ད་གཞོན་ནུ་ལྷན་ཚོགས་ཀྱི་ད་ཅིག་ངོ་སྤྲོད་ཁ་ཤས་ཅིག་ངས་ཞུས་པ་ཡིན། བྱས་ཙང་ངོ་སྤྲོད་དེ་ཏག་ཏག་བསྡད་ཀྱི་ཡོད་དམ་མེད་དམ་ལགས། ལགས་འོང་། ད་ད་ག་རང་རེད། སྤྱིར་བཏང་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དེ་1970ཐམ་པའི་ཟླ་བ་10པའི་ཚེས་7ཉིན་ཀ་ད་གང་ལྟར་ང་རང་ཚོའི་བོད་ཀྱི་གནས་སྟངས་དེ་ཛ་དྲག་ཆེ་ཤོས། དཀའ་ངལ་ཆེ་ཤོས་འདི་འདྲའི་ཅིག་གི་དུས་སྐབས་ཅིག་ལ་ཡ་གསར་འཛུགས་གནང་བཞག་རྒྱུ་ཅིག་རེད། དེ་ཡང་ད་གང་ལྟར་བོད་ནང་ལོགས་ལ་མཚོན་པ་ཡིན་ན་1960དང་70ཟེར་དུས་ཙམ་པ་ད་གང་ལྟར་རིག་གནས་གསར་བརྗེ་གི་བརྒྱུད་རིམ་ནང་ལོགས་ལ་ཡ་ང་ཚོས་ཡོངས་གྲགས་ཀྱི་བཤད་བསྡད་ཡག་གི་ད་ང་ཚོ་བོད་པའི་ཆོས་དང་རིག་གཞུང་གི་བསྟི་གནས་སྟོང་ཕྲག་མང་པོ་རྩ་མེད་བཏང་ཡག་དང་། ང་རང་ཚོའི་ཅིག་གི་བོད་པ་ཡིན་ནའི་ད་གང་ལྟར་ས་ཡ་གཅིག་ལྷག་ཙམ་གྱི་ཚེ་སྲོག་རྒྱ་མིའི་འོག་ལ་ཤོར་ཡག་གི་འདི་འདྲའི་དུས་སྐབས་ཅིག་དང་། བོད་ཕྱི་ལོགས་ལ་ཡ་ད་གང་ལྟར་59ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་དབུས་པའི་ཚུར་ཕེབས་པ་ཚོ་ཡིན་ནའི་ད་གང་ལྟར་རྒྱ་གར་ནང་ལོགས་ལ་ཡ་ཅིག་ངོ་ཤེས་པ་གནམ་དང་ས་མི་ཤེས་མེད་པ་འདི་འདྲའི་གི་གནས་སྐབས་ཅིག་ལ་ཐོག་ལ་ཡ་བོད་པའི་གི་གནད་དོན་དེ་སེལ་དགོས་ཡ་ལས་འགན་ལྗིད་པོ་ཅིག་དང་། དམིགས་བསལ་གི་སོ་སོ་གི་འདི་ནང་ལོགས་ལ་ཡ་འཚོ་གནས་ཀྱི་ཅིག་འགན་ཁུར་ཞུ་དགོས་ཡ་འདི་འདྲའི་གི་དུས་སྐབས་ཛ་དྲག་པོ་ཅིག་གི་ནང་ལོགས་ལ་ཡ་ཨ་ནི་སྐབས་དེ་དུས་ཀྱི་གཞོན་སྐྱེས་ཚོ་ཅིག་འགན་ཁུར་བྱས་མདུན་ལ་ཐོན་ཡག་གི་གནས་བབ་ཅིག་སླེབས་བྱས་འདི་འདྲའི་བཙུགས་པ་འདི་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་བརྒྱུད་རིམ་ནང་ལོགས་ལ་ཡ་ད་ད་ལྟ་ཅིག་གི་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། དེ་ལས་ད་གང་ལྟར་རྡོག་རྡོག་འདི་ལ་ཡ་གང་ལྟར་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་གིས་གང་ལྟར་འདས་པའི་ལོ་ངོ་45ལྷག་ཅིག་གི་རིང་ལ་ཡ་ད་གང་ལྟར་ཅིག་རྒྱ་ནག་གཞུང་ལ་ཡིན་ནའི་ཕར་ཅིག་གདོང་ལེན་ཤུགས་ཆེན་པོ་སྤྲད་ཐུབ་ཡ་ཅིག་དང་། དེ་ལ་ཡ་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ཅིག་གི་ད་ཧ་ལམ་ད་མ་སོང་ནས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དེ་ལ་ཡ་ཐ་ན་འཇིགས་སྐུལ་རིང་ལུགས་པའི་མིང་ཚུན་ཆད་བཏགས་བྱས་གང་ལྟར་སྐྱོན་འཛུགས་བྱེད་ཡ། རྒྱལ་སྤྱིའི་སྒང་ལ་ཡིན་ནའི་ད་གང་ལྟར་BBCགིས་མཚོན་པའི་ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་བྱས་ནས་གསར་འགྱུར་འདྲ་མིན་ནང་ལོགས་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་སྣ་མང་སྤེལ་བ་ལ་བརྟེན་བྱས་ད་གང་ལྟར་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་དོན་གྱི་ཅིག་ཁྱབ་ཚད་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཟོ་ཐུབ་ཡ་དེ་འདྲས་ཀྱི་བརྒྱུད་རིམ་མང་པོ་ཅིག་བྱུང་ཡོད་རེད། དེ་ལས་ད་གང་ལྟར་འདས་པའི་ལོ་གཅིག་གཉིས་ཅིག་གི་ནང་ལོགས་ལ་ཡ་ད་གང་ལྟར་ཚོགས་ཆེན་15པའི་ས་ནས་འགོ་བཙུགས་བྱས་ཨ་ནི་ང་རང་ཚོ་ ཚོ་ནང་ཁུལ་གྱི་ས་གནས་ཁག་ཅིག་ད་མར་ཟུར་དུ་གཏོང་ཡག་གི་ཨ་ནི་ཅིག་གི་བློ་ཕམ་གྱི་གནས་ཚུལ་དེ་འདྲའི་བྱུང་བསྡད་ཡོད་རེད། དེ་སོང་ཙང་ད་ལྟ་ཀརྨ་ལགས་ཀྱིས་གོང་ན་གསུངས་པ་དེ་གའི་རྩ་བའི་ཆ་ནས་དངོས་ཡོད་གནས་ཚུལ་རང་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན་ལགས། ལགས་ལགས་སོ། བཀྲ་ཤིས་ལགས་ལ། ཁ་སང་སྔོན་མ་ང་ཚོ་བཀའ་མོལ་ཞུས་པ་ནང་བཞིན་བྱས་ནས་དེ་དུས་ཡིན་ན་རྣམ་པ་ཚོ་ད་ད་ལྟ་དེ་དཀའ་ངལ་འཕྲད་པ་འདི་སེལ་ཡག་གི་ཆེད་དུ་རྣམ་པ་ཚོ་ཆེད་མངགས་ལྷོ་ཕྱོགས་སྦེལ་ཀོབ་པའི་ས་གནས་ལ་བཅར་བྱས་རྣམ་པ་ཚོ་ཆེད་མངགས་ཀྱིས་རྣམ་པ་ཚོ་དང་དུ་བླངས་བྱས་ནས་ཨ་ནི་ཚུར་ད་ཅིག་གཅིག་ཏུ་སྒྲིལ་ཡག་གི་ཐབས་ཤེས་དེ་འདྲ་གནང་བ་རེད། ད་ལྟ་ཡིན་པ་ཡིན་ནའི་རྣམ་པ་ཚོ་འདིར་ཕེབས་ཡག་དེ་ངས་གོ་ཡག་བྱས་པ་ཡིན་ན་དེ་འདྲའི་གི་ཁ་ཕྱོགས་ལ་ཡིན་གསུང་ཡག་དེ་དེ་འདྲ་གསུང་གི་འདུག་དེ་བྱེད་དུས་ད་ད་ལྟའི་ཆ་ལ་ཅིག་སྤྱིར་བཏང་གི་གནས་སྟངས་དེ་ག་འདྲ་ཆགས་ཡོད་དམ་ལགས། ལགས་འོང་། ད་ག་རང་རེད། ད་གང་ལྟར་ས་གནས་ཁག་བརྒྱད། ད་གཙོ་བོ་སྦེལ་ཀོབ་དང་ཀོ་ལི་གྷལ་གཞིས་ཆགས་ཀྱི་ས་གནས་གཙོས་པའི་ས་གནས་ཁག་བརྒྱད་ཅིག་མར་ཟུར་ལ་ཐོན་ཡག་གི་གནས་སྟངས་བྱུང་བ་ནས་བྱས་ནས་གང་ལྟར་ང་ཚོ་གི་ཁོང་ཚོ་ཟུར་ལ་ཐོན་ཡག་གི་རྒྱུ་རྐྱེན་གྱི་ཐོག་ལ་ཡ་ཉམས་ཞིབ་དང་དེ་འདྲས་ཀྱི་མཐིལ་ཕྱིན་པ་ཅིག་བྱས་རྗེས་གང་ལྟར་མཐའ་དོན་སྤྱི་ཟླ་9་པའི་མཇུག་ལ་ཡ་ཁོང་རྣམ་ཚོ་མར་འབྲེལ་བ་ཞུས། དེ་ནས་2014་ལོའི་འགོ་ལ་ཨ་ནི་ང་ཚོ་དངོས་སུ་མར་ས་གནས་ས་ཐོག་ལ་ཡ་ད་ཚོགས་གཙོ་ཚོགས་གཞོན་དྲུང་ཆེ་དབུས་པའི་ང་ཚོ་སྤྱི་ཁྱབ་རྒྱུན་ལས་བཞི་ས་གནས་ས་ཐོག་ལ་མར་དངོས་སུ་བཅར་བྱས་ཁོང་རྣམ་ཚོ་རྒྱུན་ལས་དང་མཇལ་ཡག་གི་འབད་བརྩོན་ཞུས། ད་ག་ནང་བཞིན་ས་གནས་ས་ཐོག་ལ་མར་ད་ག་ནང་བཞིན་ས་གནས་འགོ་འཛིན་རེད། ད་གཅིག་ང་ཚོ་འགྲོ་སྟངས་གཅིག་གི་ཆ་ནས་གང་ལྟར་གཞོན་ནུ་ལྷན་ཚོགས་ངོས་ནས་ས་གནས་ག་པར་བཅར་བ་ཡིན་ནའི་ལས་གང་ལྟར་ས་གནས་འགོ་འཛིན་ལ་སྔོན་དང་པོ་ལ་བཅར་ཡག་དེ་ང་ཚོའི་ངོས་ནས་གལ་ཆེན་པོ་ཅིག་བརྩི་གི་ཡོད། གང་ཡིན་ཟེར་བ་ཡིན་ན་ས་གནས་ས་ཐོག་ལ་ཡ་ས་གནས་འགོ་འཛིན་དེ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོ་ཚབ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཡ་ང་ཚོས་མཁྱེན་རྟོགས་ཀྱི་ཆ་ནས་ང་ཚོ་ས་གནས་དང་ལས་དོན་འདི་འདྲ་ཅིག་གི་ཆེད་དུ་སླེབས་ཡོད་ཟེར་ནས་ཞུ་ཡག་དང་། ད་ག་ནང་བཞིན་ཨ་ནི་དགོན་སྡེ་ཁག་གི་ཅིག་ཕྱག་མཛོད་ཁང་དང་དེ་འདྲ་ལ་བཅར་ཡག་རེད། ཨ་ནི་དེ་ནས་དམིགས་བསལ་གྱི་ས་གནས་རྒྱུན་ལས་ཁོང་རྣམ་ཚོ་དང་མཇལ་བྱས་ཨ་ནི་ནང་ཁུལ་གྱི་ཅིག་འགྲིག་འཇགས་ཡོང་ཡག་འབད་བརྩོན་ཞུས་པ་རེད། དེ་ལས་ད་གང་ལྟར་སྐབས་དེ་དུས་ཁོང་རྣམ་ཚོས་ཐོག་མར་མར་བཅར་བའི་སྐབས་ལ་ང་ཚོ་ལ་ཡ་མཇལ་འཕྲད་ཁོ་རང་མ་གནང་བ་བྱས་བྱས་གང་ལྟར་དཀའ་ངལ་ཤུགས་ཆེན་པོ་ཅིག་གི་ཐོག་ནས་སྐབས་དེ་དུས་སེལ་ཐུབ་པ་བྱུང་ཡོད་མ་རེད། དེ་ནས་བརྒྱུད་རིམ་གྱི་མང་པོ་ཅིག་གི་ཐོག་ནས་ང་ཚོའི་ངོས་ནས་ཁོང་རྣམ་ཚོ་ད་གང་ལྟར་ཡིག་འབྲེལ་ཞུ་ཡ་དང་དེ་འདྲས་བྱུང་ཡ་དང་། དེ་ནས་2014་ལོའི་ཨ་ནི་སྒང་ཏོག་ལ་ཡ་ང་ཚོ་འགན་འཛིན་ལྷན་ཚོགས་ཚོགས་པའི་སྐབས་ལ་ཡིན་ན་ཁོང་རྣམ་ཚོ་ལ་ཡ་མར་ཅིག་གི་ང་ཚོ་དབུས་རྒྱུན་ལས་ཀྱི་ངོས་ནས་འབྲེལ་བ་ཞུས་བྱས་ད་གང་ལྟར་ད་ལོའི་སྒང་ཏོག་གི་འགན་འཛིན་ལྷན་ཚོགས་ལ་རྣམ་པ་ཚོའི་སྐུ་ཚབ་ཡིན་གཅིག་མིན་གཅིག་ཕེབས་རོགས་གྱིས། ང་ཚོ་གི་འགན་འཛིན་ལྷན་ཚོགས་ཀྱི་ཉི་མ་གཅིག་དེ་ཆ་ཚང་གཅིག་དེ་དུས་ཚོད་འདིའི་སྒང་ལ་བཏང་བྱས་ང་རང་ཚོ་ནང་ཁུལ་གྲོས་བསྡུར་ལྷུག་པོ་བྱས་བྱས་ད་དཀའ་ངལ་ག་འདྲས་སེལ་དགོས་འདུག་གྲོས་བསྡུར་གནང་ཆོག་གི་རེད། ཡིན་གཅིག་མིན་གཅིག་ཕེབས་རོགས་གྱིས་བྱས་ནས་དམིགས་བསལ་གྱི་ཨ་ནི་ཡིག་ངག་གཉིས་ཐོག་ནས་ཞུ་ཡ་དང་། དེ་ལ་ཡ་སྒང་ཏོག་ས་གནས་གཞོན་ནུའི་ངོས་ནས་ཡིན་ནའི་ད་མར་ཅིག་ཁོང་རྣམ་ཚོ་འབྲེལ་བ་ཞུས་བྱས་ཨ་ནི་སྒང་ཏོག་ལ་འདུག་སེ་འགན་འཛིན་ལྷན་ཚོགས་གོ་སྒྲིག་ཞུ་གི་ཡོད། དེ་ལ་ཡ་རྣམ་པ་ཚོ་ཡིན་གཅིག་ཕེབས་རོགས་བྱེད། ང་རང་ཚོ་ནང་ཁུལ་དཀའ་ངལ་དེ་ནང་ཁུལ་གྲོས་བསྡུར་བྱས་བྱས་སེལ་ཐུབ་ཀྱི་རེད། རྣམ་པ་ཚོ་ཡིན་གཅིག་ཕེབས་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་པ་དེ་ལས་མཐའ་མ་རྩ་བ་ཉིད་ནས་མ་ཕེབས་པ་དེ་འདྲས་བྱས་ནས་བཅར་ཐུབ་ཡོད་མ་རེད། ཨ་ནི་དེ་ནས་ཡང་རིམ་པས་ང་ཚོས་སླར་ཡང་ད་གང་ལྟར་ད་ལོ་ཡིན་པ་ཆ་བཞག་ན་ཨ་ནི་ཅིག་གཞོན་ནུ་ལྷན་ཚོགས་ལ་ཡ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྟན་བཞུགས་ཕུལ་ཡག་གི་སྐལ་བཟང་གི་གོ་སྐབས་ཅིག་ཐོབ་ཡོད་རེད། ཐོབ་པ་འདི་ལ་ཡ་ང་ཚོའི་ངོས་ནས་ད་གང་ལྟར་བཟང་ཕྱོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཅིག་ལ་ངོས་འཛིན་ཞུས་བྱས། ད་ཏན་ཏན་གནས་སྟངས་འདི་འདྲས་ཅིག་ཆགས་འོང་དུས་ཙམ་པ་ས་གནས་ཁག་བརྒྱད་ཡིན་ནའི་ལས་ད་གང་ལྟར་གཅིག་གཅིག་ལ་སྒྲིལ་ཡག་གི་གོ་སྐབས་འདྲ་བོ་ཅིག་ལ་ཡང་ངོས་འཛིན་ཞུས། ད་སྐལ་བཟང་གི་གོ་སྐབས་དེ་འདྲས་ཐོབ་དུས་ཁོང་རྣམ་ཚོ་འབྲེལ་བ་ཞུས་པ་རེད། དེ་ལས་ཁོང་རྣམ་ཚོའི་ངོས་ནས་བརྟན་བཞུགས་ལ་ཡིན་ནའི་ཕེབས་མ་ཐུབ་པའི་གནས་སྟངས་དེ་འདྲས་ཅིག་ཆགས་སོང་། ང་ཚོས་འབོད་སྐུལ་ཞུས་མིན་ལ་མ་ལྟོས་པ། ད་ག་ནང་བཞིན་ད་ལོའི་འགན་འཛིན་ལྷན་ཚོགས་ལ་ད་ག་རང་རེད། ཕེབས་རོགས་བྱེད་ཞུས་ནས་འདུག་སེ་ཕེབས་ཡོད་མ་རེད། དེ་ནས་ད་ལྟ་གཅིག་ནིའུ་ཡོག་གི་གནད་དོན་སྒང་ལ་ད་གང་ལྟར་སྐབས་12་པའི་ནང་ལོགས་ལ་ཡ་དཀའ་ངལ་ཕྲ་ལ་ཕྲན་བུ་འདྲ་བོ་དེ་འདྲས་ཅིག་འཕྲད་ཡོད་རེད། དེ་ནས་ད་ལྟ་སྐབས་13་པའི་ནིའུ་ཡོག་ས་གནས་གཞོན་ནུའི་རྒྱུན་ལས་བདམས་ནས་ཨ་ནི་ང་ཚོ་ལ་ཡ་དབུས་ལ་ཡ་ལས་ཤོག་ཐོག་ལ་ཡི་གེ་དང་པོ་དེ་འབྱོར་དུས་ཙམ་པ་ད་ཡི་གེ་ནང་ལོགས་ལ་ཡ་གང་ལྟར་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་འདི་ཨ་ནི་ཅིག་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཁྱབ་ཁོངས་ལ་སྡོད་རྒྱུ་མིན་པ་དང་། ཨ་ནི་ཅིག་གི་མ་འོངས་པ་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་ལ་འགྱུར་བ་མ་བཏང་བར་དུ་དབུས་གཞོན་ནུ་ལ་འབྲེལ་བ་ཡང་བྱེད་ཀྱི་མེད་ཟེར་ཡག་གི་ཐག་གཅོད་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་གནང་བྱས་དེ་འདྲས་གནང་ཡོང་དུས་ཙམ་པ་ད་ང་ཚོའི་ངོས་ནས་ཁོང་རྣམ་ཚོ་དང་དངོས་སུ་ས་གནས་ས་ཐོག་ལ་ཕར་བཅར་བྱས་མཇལ་བྱས་བཀའ་མོལ་གནང་བྱས་ད་གང་ལྟར་གནས་སྟངས་འདི་འགྲིག་པ་བཟོ་ཡག་གི་བསམ་བློ་ཞིག་བཏང་བྱས་ད་རེས་འདི་ལ་བཅར་བ་རེད། འདུག་བྱས་ནས་ད་གང་ལྟར་དེ་རིང་འདི་ལ་ཡ་སླེབས་ཡག་གི་རྒྱུ་མཚན་འདྲ་བོ་དེ་དེ་འདྲས་ཅིག་རེད། ཨ་ནི་ང་ཚོ་གི་ངོས་ནས་ད་གང་ལྟར་གཅིག་ལ་སྒྲིལ་ཡག་གི་ཐོག་ནས་འབད་རྩོལ་རིམ་པ་མང་པོ་ཞེ་པོ་ཅིག་བྱས་ཡོད་རེད། མ་འོངས་པ་ལ་འབད་རྩོལ་བྱེད་འཆར་ཡོད། ད་མཐའ་མའི་འབད་རྩོལ་བྱས་ནས་འགྲིག་ཡག་རྩ་བ་ཉིད་ནས་མེད་པ་ཡིན་ན་ཁོ་ཡང་མེད་པ་གཞིར་བཟུང་གི་ཐག་གཅོད་ཅིག་འགྲོ་དགོས་ཀྱི་འདུག་གང་ཡིན་ཟེར་ན་ད་ང་ཚོ་ད་ལོ་གི་འགན་འཛིན་ལྷན་ཚོགས་ལ་ཡ་ཨ་ནི་གཅིག་གི་འགན་འཛིན་ལྷན་ཚོགས་ཀྱི་ས་གནས་ཚང་མ་ལོག་གི་སྐུ་ཚབ་ཀྱི་ངོས་ནས་འབོད་སྐུལ་ཤུགས་ཆེན་པོ་ཞེ་པོ་ཅིག་ཞུས་བྱས་ད་གང་ལྟར་མ་འོངས་པ་ཚོགས་ཆེན་གྱི་ཐོག་ལ་ཡ་ད་གང་ལྟར་ས་གནས་ཁག་བརྒྱད་རེད། ད་ག་ནང་བཞིན་ནིའུ་ཡོག་རེད། དེ་ཚོའི་གནད་དོན་དེ་རྩ་བ་ཉིད་ནས་འཁྱེར་ཡོང་མ་དགོས་བྱས་འགྲིག་ན་འགྲིག་པ་དང་མ་འགྲིག་ན་མ་འགྲིག་པའི་ཐག་གཅོད་གཙང་མ་གཙང་རྐྱང་ཅིག་ཨ་ནི་འཁྱེར་བྱས་འཁྱེར་ཡོང་རོགས་གྱིས། མ་འོངས་པ་ཚོགས་ཆེན་ས་ལ་གླེང་སློང་ཁྱོན་ནས་མེད་པ་ཅིག་གནང་རོགས་གྱིས་ཟེར་ནས་དབུས་རྒྱུན་ལས་ལ་ཡ་རེ་སྐུལ་ཟེར་ནས་མ་རེད། ཐག་གཅོད་ཟེར་ནས་མ་རེད། དེ་འདྲས་ཅིག་གནང་ཡོད་རེད། དེ་གཞི་བཟུང་གི་ང་ཚོའི་ངོས་ནས་ད་རེས་འགྲིག་ན་འགྲིག་པ་དང་མ་འགྲིག་ན་མ་འགྲིག་པའི་ཐག་གཅོད་གཙང་མ་ཅིག་བྱེད་ཡག་གི་བསམ་བློ་བཏང་བསྡད་ཡོད་ཟེར་ནས་ཞུ་ཡ་ཡིན་ལགས། ལགས་ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་ད་དེང་སང་ང་རང་ཚོ་སྤྱི་བཏང་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་ག་མེད་ན་ཤུགས་ཆེ་ཤོས་གཅིག་དེ་སྲིད་སྐྱོང་དང་ཨ་ནི་གྲོས་ཚོགས་ཀྱི་ད་ཅིག་2016་གི་འོས་བསྡུ་དེའི་ཐོག་ལ་ང་ཚོ་ད་བགྲོ་གླེང་མང་པོ་ཅིག་ཡོང་གི་ཡོད་རེད། ད་ཉེ་ཆར་ཡིན་པ་ཡིན་ན་ཕྱི་ཟླ་12་པའི་ཚེས་4་ཉིན་མོ་དེ་ད་ལྟ་འོས་བསྡུ་ལས་ཁང་གི་ཨ་ནི་མཐའ་མའི་གི་ད་ཅིག་སྔོན་འགྲོ་ད་གྲུབ་འབྲས་དེ་གསལ་བསྒྲགས་གནང་ཟིན་པ་རེད། ད་ལྟ་2016་ལོ་གི་སྤྱི་ཟླ་3་པའི་གི་ད་ཚེས་20་ཉིན་མོ་དེ་དངོས་གཞི་དེ་འོས་བསྡུ་གནང་ཡ་རེད། དེ་བྱེད་དུས་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ཚོའི་འདུག་ལྟ་དུས་ཅིག་ ད་སྔོན་མ་2010དང་11བར་དེའི་སྒང་དེ་བ་ཡིན་པ་ཡིན་ནའི་སྤྱིར་བཏང་གི་ན་གཞོན་ཚོ་གི་ཆབ་སྲིད་ཐོག་དོ་སྣང་གནང་ཡ་དེ་ཞེ་དྲག་ཡག་པོ་འདུག་ཡིན་ནའི་ད་ལོ་ཡིན་པ་ཡིན་ནའི་ཅིག་དེ་ཐོག་ལྷག་དོན་དུ་ད་གྲོས་ཚོགས་རེད། ཨ་ནི་སྲིད་སྐྱོང་གི་ད་ཅིག་འོས་བསྡུ་རེད། དེ་ཚོའི་ཐོག་ལ་ཅིག་དོ་སྣང་གནང་ཡ་དེ་ཤུགས་ཆེན་པོ་དང་ཅིག་ལོ་གཞོན་པ་དེ་ཚོ་མང་པོ་ཅིག་ད་ཧ་ལམ་ད་གསར་དུ་ཡར་ཐོན་ཡོང་བྱས་ནས་དེ་འདྲའི་གནས་ཚུལ་འདུག་དེ་བྱེད་དུས་ད་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ཡིན་པ་ཡིན་ནའི་ཅིག་ག་སྲིད་སྐྱོང་རེད། འོས་བསྡུ་དེ་ཚོའི་ཐོག་ལ་ཅིག་གཟིགས་ཚུལ་དང་ཨ་ནི་ཅིག་གཞོན་ནུ་ཚོ་ཡིན་པ་ཡིན་ནའི་ཅིག་ད་འོས་ཤོག་འཕེན་མཁན་དེ་ཚོ་ལ་ལམ་སྟོན་དང་དེ་འདྲ་ག་རེ་གནང་གི་ཡོད་རེད་ལོ། ལགས་འོང་། ད་ག་རང་རེད། ད་གང་ལྟར་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་གང་ལྟར་ད་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་དམངས་གཙོའི་སྒྲིག་འཛུགས་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་དམངས་གཙོའི་སྒྲིག་འཛུགས་ནང་ལོགས་ལ་ཡ་མི་མང་གི་འགན་འཁུར་ཡ་དང་མི་མང་གི་ཆ་ཤས་བཞེས་དགོས་པ་དེ་ཞེ་པོ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་འདས་པའི་ནང་ལོགས་ལ་ཡ་གང་ལྟར་བཀའ་ཤག་དང་སྲིད་སྐྱོང་གི་ད་སྔོན་མ་ཡིན་ན་བཀའ་བློན་ཁྲི་པ་རེད་བ། ད་ད་ལྟ་སྲིད་སྐྱོང་རེད་བ། འདི་དང་སྤྱི་འཐུས་ཀྱི་འོས་གཞི་སླེབས་པའི་སྐབས་ལ་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་མི་མང་ནང་ལོགས་ལ་ཡ་འོས་བསྡུ་གི་ཆ་ཤས་ལེན་དགོས་ཡ་ལ་ཡ་གོ་རྟོགས་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བྱས་ས་གནས་སོ་སོ་སོ་འགན་འཁུར་བྱས་དེ་འདྲས་གོ་རྟོགས་སྤེལ་ཡ་ཆགས་ཀྱི་ཡོད་རེད། ད་ཡིན་ནའི་ད་ལོ་ཡིན་ནའི་ད་ག་རང་རེད། གང་ལྟར་ང་ཚོའི་ངོས་ནས་ས་གནས་ཚང་མ་ལོགས་ལ་ཡ་ཨ་ནི་ཅིག་བཀོད་ཁྱབ་བཏང་བྱས་ཨ་ནི་གོ་རྟོགས་ཀྱི་ལས་འགུལ་སྤེལ་དགོས་ཀྱི་ཡོད་པ་ཡང་མངགས་ཡོད་རེད་ལ། ས་གནས་སོ་སོ་སོའི་ངོས་ནས་ས་གནས་ནང་ལོགས་ལ་ཡ་མི་མང་ཚང་མ་ལོགས་ཀྱིས་ད་རེས་ཀྱི་འོས་བསྡུའི་ནང་ལོགས་ཆ་ཤས་ལེན་དགོས་པ་གི་འབོད་སྐུལ་ཞུས་ཡོད་རེད། ཞུས་པ་བཞིན་སོང་ད་གང་ལྟར་ད་ལོ་ཅིག་གི་ལོ་སྔོན་མ་སྔོན་མ་དང་བསྡུར་བ་ཡིན་ན་མ་འདྲ་བ་གི་ད་ཡར་རྒྱས་ཀྱི་ཚད་མཐོ་པོ་ཞེ་པོ་ཅིག་དེ་ད་གང་ལྟར་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཡ་འོས་བསྡུའི་ཐོག་ལ་རེད། འོས་གཞིའི་ཐོག་ལ་རེད། དེ་ཚོའི་ཐོག་ལ་ཅིག་གི་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཡ་དང་ཨ་ནི་མི་མང་ཡིན་ནའི་དེའི་ཐོག་ལ་དམིགས་བསལ་གྱི་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཡ་ད་གོང་འོག་རྒན་གཞོན་བར་གསུམ་གྱི་ཅིག་དོ་སྣང་སྤྲད་ཡ་འདི་ང་ཚོའི་ངོས་ནས་ཡར་རྒྱས་ཚད་མཐོ་པོ་ཞེ་པོ་ཅིག་ལ་ངོས་འཛིན་ཞུས་བསྡད་ཀྱི་ཡོད། ད་གང་ལྟར་ཅིག་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་དམངས་གཙོ་གི་ད་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོའི་འཕེལ་རིམ་ནང་ལོགས་ལ་ཡ་ཅིག་དམིགས་བསལ་གྱི་འགན་བཞེས་བྱས་ད་གང་ལྟར་སྒྲིག་འཛུགས་ཡིན་ནའི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཆེ་ཤོས་ཅིག་རེད། དེའི་ནང་ལོགས་ནས་གཞོན་སྐྱེས་ཀྱི་སྒྲིག་འཛུགས་ཅིག་རེད། འདི་འདྲས་གསུངས་དུས་ཙམ་པ་དམིགས་བསལ་གྱི་འགན་ཁུར་བཞེས་པའི་ཐོག་ནས་ད་ལོ་20འི་གོང་ནས་ཡིན་པ་ཆ་བཞག་ན་གང་ལྟར་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཆབ་སྲིད་ཀྱི་ཨ་ནི་ཚོགས་པ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་ཟེར་ཡ་དེ་ཡིན་ནའི་གསར་འཛུགས་ཞུ་ཡ་དེ་ཨ་ནི་གང་ལྟར་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་མང་གཙོ་གི་ཨ་ནི་འཕེལ་རིམ་དེ་ཚད་དང་ལྡན་པ་ཅིག་ལ་ལེན་ཡག་གི་དེ་འདྲས་ཀྱི་དམིགས་ཡུལ་བཅངས་བྱས་བཙུགས་ཡོད་རེད། ད་ག་གཞིར་བཟུང་ཨ་ནི་ད་ལྟ་བར་དུ་འབད་བརྩོན་ཞུས་དང་ཞུ་བཞིན་པ་ཅིག་དང་ཨ་ནི་ད་ལོ་གི་ཅིག་འོས་བསྡུའི་འགྲོ་སྟངས་འདི་ཐོག་ལ་མང་ཚོགས་མང་པོ་གི་འདུག་སེ་བསམ་ཚུལ་སླེབས་པ་འདི་ཞེ་པོ་ཅིག་གི་ཡར་རྒྱས་ཕྱིན་པ་ལ་ཡང་ང་ཚོ་གཞོན་ནུ་ལྷན་ཚོགས་ངོས་ནས་ངོས་འཛིན་ཞུས་བསྡད་ཀྱི་ཡོད་ལགས། ཨ་ལེ་ད་དེ་ད་སྲིད་སྐྱོང་འོས་མི་ལྔ་ཡོད་རེད་བ་ལ། སྲིད་སྐྱོང་འོས་མི་དེ་ནང་ནས་2010དང་15ལ་བལྟས་ཡིན་པའི་སྒང་ད་འོས་མི་ད་མཐའ་མ་གཏན་འབེབས་གནང་དང་པོ་དེ་11བྱུང་བ་རེད། མཐའ་མ་གཏན་འབེབས་གནང་ཡ་དེ་མི་གསུམ་མ་གཏོགས་བྱུང་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་ད་སྤྱི་མཚུངས་ཀྱི་ད་ཅི་ལ་དབུ་མ་དེ་ཡིན་ཤག་ཤག་སོང་འགྲོ་ཅིག་ད་འོས་མི་ཚང་མས་དེ་གསུངས་པ་རེད། ད་ལོ་ད་2015་16གི་འོས་བསྡུ་འདི་ནང་ལོགས་ཡིན་པ་ཡིན་ནའི་ད་ཨ་ཚོགས་ཀླུ་མཁར་བྱམས་ལགས་ཡིན་པ་ཡིན་ནའི་ཨ་ནི་རང་བཙན་གཙང་མའི་གི་ཨ་ནི་བཞེངས་ཕྱོགས་ཐོག་བཞེངས་པ་རེད། ཨ་ནི་དབུས་བོད་མིའི་གཞོན་ནུ་གི་ཐོག་ཡིན་པ་ཡིན་ནའི་ད་ཅིག་དམིགས་ཡུལ་བཞི་ཡོད་པ་དེ་ནང་ནས་མཐའ་མ་དེ་ཨ་ནི་རང་བཙན་གཙང་མ་གི་ད་ཅིག་ལྟ་བ་ཅིག་འཛིན་གྱི་ཡོད་རེད། བྱས་ཙང་དེའི་ཐོག་ཡིན་པའི་སྒང་དེ་འདྲའི་གི་ཐོག་ནས་རྣམ་པ་ཚོ་ཅིག་སྲིད་སྐྱོང་དང་དེའི་ཐོག་དམིགས་བསལ་ཅིག་གཟིགས་ཚུལ་རེ་ག་རེ་ཡོད་རེད། ད་འོས་བསྡུ་དེའི་ཐོག་ལ། ད་རང་རེད། ད་འོ་འདི་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཡ་ད་གླེང་ཕྱོགས་འདྲ་པོ་བྱས་ཏོག་ཙམ་སླེབས་ཀྱི་ཡོད་ས་རེད། སྤྱིར་བཏང་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དེ་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་ཐོག་ནས་རང་བཙན་སླར་གསོའི་འཐབ་རྩོད་ཅིག་ལ་ཡ་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་གང་ལྟར་ཆབ་སྲིད་ཀྱི་ཆབ་སྲིད་ཟེར་བ་མ་བྱུང་ད་གང་ལྟར་འོས་བསྡུ་གི་གནས་བབ་དེ་འདྲས་ཀྱི་ཐོག་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་འདས་པ་ནས་བྱས་ད་ལྟ་བར་དུ་དམིགས་བསལ་གྱི་ཨ་ནི་འོས་མི་བྱེ་བྲག་པ་ལ་ཡ་རྒྱབ་སྐྱོར་བྱེད་ཡ་དང་འདི་ལ་ཡ་ཅིག་གི་བླུག་དགོས་རེད། འདི་ལ་བླུག་ཡ་ཡོད་མ་རེད་ཟེར་ཡ་དེ་འདྲའི་རྩ་བ་ཉིད་ནས་གནང་མྱོང་ཡོད་མ་རེད། ད་ལོ་ཡིན་ནའི་ལས་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ད་གང་ལྟར་ཅིག་སྲིད་སྐྱོང་གི་འོས་མི་ལ་བཞེངས་མཁན་རེད། ད་ག་ནང་བཞིན་སྤྱི་འཐུས་ཀྱི་འོས་མི་ལ་བཞེངས་མཁན་རེད། འདི་གའི་ཆ་ཚང་ལོ་ནང་ལོགས་ལ་ཡ་ད་གང་ལྟར་སྤྱི་འཐུས་ཀྱི་འོས་གཞི་ནང་ལོགས་ལ་རང་བཙན་རྩོད་མཁན་དང་རང་བཙན་མ་རྩོད་མཁན་ཅིག་ག་ལ་དབུ་མའི་ལམ་དེ་མང་པོ་ཅིག་ཡོད་རེད། ལངས་ཕྱོགས་འདྲ་མ་འདྲ། ད་ག་ནང་བཞིན་སྲིད་སྐྱོང་ནང་ལོགས་ལ་ཡོད་རེད། ཡོད་རེད། དེ་ལས་ང་ཚོའི་ངོས་ནས་ད་གང་ལྟར་དཔེ་ཆ་བཞག་ན་སྤྱི་ཚོགས་ནང་ལོགས་ལ་གླེང་ཕྱོགས་ཡོད་པ་ནང་བཞིན་གཞོན་ནུ་ལྷན་ཚོགས་ཀླུ་མཁར་བྱམས་ཀྱི་རྒྱབ་ལ་ཡོད་རེད་ཟེར་ཡ་དེ་དངོས་ཡོད་གནས་ཚུལ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཅིག་མང་ཚོགས་ནང་ལོགས་ལ་ཡ་འོས་བླུག་དགོས་རེད་ཟེར་ནས་འབོད་སྐུལ་ཞུ་བ་ཙམ་མ་གཏོགས་འོས་འདི་ལ་བླུག་དགོས་རེད་ད་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། དམིགས་བསལ་གྱི་གཞོན་ནུའི་ཚོགས་མི་ནང་ལོགས་ལ་ཡ་འདི་འདྲས་ཁྱོན་ནས་ཡོད་མ་རེད། ད་ཚོགས་མི་སོ་སོ་གང་ཟག་སྒེར་གྱི་ངོས་ནས་ཨ་ནི་འོས་གཞི་སུ་ལ་བླུག་མ་བླུག་དེ་སོ་སོ་སྒེར་གྱི་ཐག་གཅོད་རེད་བ་ལ། ལགས། ཐུགས་རྗེ་གནང་རབ་གསལ་ལགས། ད་དེ་དུས་ཚོད་ཞེ་དྲག་མི་འདུག་ཡིན་ནའི་ད་ངས་དྲི་མ་མཐའ་མ་བརྗོད་དེ་ཅིག་ལན་དེ་ག་ཚོད་བསྡུས་བསྡུས་གསུང་རོགས་གནང་། སྐར་མ་1མ་གཏོགས་ཡོད་ས་མ་རེད། ངས་དེ་ཞུ་བ་ཡིན། ད་རྣམ་པ་ཚོ་ད་ལོ་ཡིན་པ་ཡིན་ནའི་ད་ཟས་བཅད་ངོ་རྒོལ་གནང་བའི་གནས་ཚུལ་རྒྱ་ཆེན་པོ་ཞེ་དྲག་གི་གནས་ཚུལ་ལས་འགུལ་རྒྱ་ཆེན་པོ་སྤེལ་བ་རེད། དེ་འདྲའི་གི་ད་ཅིག་མུ་མཐུད་ནས་ཅིག་ལས་འཆར་སྤེལ་ཡ་གཙོ་བོ་གཙོ་བོ་དེ་ག་རེ་ཡིན་ན་མདོར་བསྡུས་ཅིག་ངོ་སྤྲོད་གནང་རོགས་གནང་། ལགས་སོ་ལགས་སོ། ད་ག་ད་ཁ་སང་ཉེ་ཆར་རང་ང་ཚོ་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཅིག་སྤེལ་བྱས་དེ་བརྒྱུད་བྱས་ང་ཚོ་གི་ད་ག་ད་ལྡི་ལི་ལ་ཡོད་པའི་རྒྱལ་སྤྱིའི་གི་གཞུང་ཚབ་ཁག་མང་པོ་ཅིག་ལ་ཡ་ད་ག་ད་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཐུབ་པ་བྱུང་ཡོད་རེད། དམིགས་བསལ་གྱི་རྒྱ་གར་གྱི་གྲོས་ཚོགས་འཐུས་མི་མང་པོ་ཅིག་ལ་ཡ་བཅར་བྱས་ཨ་ནི་གཅིག་ནས་བོད་དོན་ཞུ་གཏུག་རེད། གཉིས་ནས་འབྲེལ་ལམ་རེད། དེ་འདྲས་ཡག་པོ་ཞེ་པོ་ཅིག་བཙུགས་ཐུབ་པ་བྱུང་སོང་ལ། སྐབས་དེ་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྡི་ལི་ཡན་ལག་གི་ཨ་ནི་སྐུ་ཚབ་རང་ཅིག་མར་ཟས་བཅད་ངོ་རྒོལ་ ཁོ་གི་གནང་ས་ལ་ཕེབས་བྱས་ཅིག་འབོད་སྐུལ་ཞུ་བ་དང་ཕྱག་ཡིག་གནང་ཡ་དང་དེ་འདྲས་བྱས་བྱས་གང་ལྟར་ད་ལོ་གི་ལས་འགུལ་དེ་ལེགས་གྲུབ་ཡག་པོ་ཞེ་པོ་ཅིག་བྱུང་སོང་། དེ་དང་འབྲེལ་བའི་ཐོག་ནས་ད་མ་འོངས་པ་ལས་དོན་འདྲ་བོ་དེ་ང་ཚོའི་ངོས་ནས་ད་བོད་ཀྱི་ཁོར་ཡུག་དེ་ད་ལྟའི་ཛ་དྲག་གི་གནས་སྐབས་ཅིག་ཆགས་བསྡད་ཀྱི་ཡོད་པ་དང་དེ་དམིགས་བསལ་གྱི་རྒྱལ་སྤྱི་དང་ཨ་ནི་ཨེ་ཤི་ཡའི་ཁུལ་ལ་ཡ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཀྱི་ཡོད་པ་སོང་ཙང་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ལས་གཞི་སྤེལ་ཡག་གི་གཅིག་གི་འཆར་གཞི་གཅིག་དང་ཨ་ནི་དེ་ནས་ང་ཚོ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་ད་ལྟ་རྒྱ་ནག་གི་ཆབ་སྲིད་ཀྱི་བཙོན་ཁང་ནང་ལ་ཡོད་རེད་ཟེར་ནས་གསུང་གི་ཡོད་རེད། དེ་ལས་དངོས་གནས་དྲང་གནས་སྐུ་འཚོ་བཞུགས་ཡོད་དམ་མེད་དེ་འདྲའི་གི་གནས་བབ་ཙམ་ཡང་ང་ཚོས་ཧ་མ་གོ་བ་བསྡད་དེ་དུས་འདི་ཚོའི་སྒང་ལ་ཡ་ད་ང་ཚོས་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་ཡག་གི་འཆར་གཞི་བྱས་ནས་འདུག་སེ་སྤེལ་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་ལགས་དུས་ཚོད་ཐོག་ནས་ད་བཀྲ་ཤིས་ལགས་གསུང་ཡག་མང་དག་ཅིག་ཡོད་ས་རེད། ཡིན་ནའི་ད་དུས་ཚོད་ཆ་ནས་ཚོ་བྱས་ནས་མཚམས་བཞག་དགོས་བྱུང་སོང་། ད་རིང་ཡང་ཆེད་མངགས་འདི་ང་ཚོ་ཝ་ཤིང་ཊོན་གྱི་ང་ཚོ་འདི་ནང་ལས་ཁུངས་རང་ལ་ཕེབས་བྱས་ནས་བཀའ་མོལ་གནང་ཡག་གི་གོ་སྐབས་དེ་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཐེངས་འདི་གི་དཔྱད་གླེང་ལེ་ཚན་འདི་གསན་མཁན་རྣམ་པ་ཚོ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་དཔྱད་གླེང་ལེ་ཚན་འདི་ཐུགས་སྣང་གནང་བ་ཐུགས་རྗེ་ཆེ།